ང་དེ་སླེབས་ནས་ཡོད་ར་ཐེངས་མང་པོ་ཅིག་ལ་མཚམས་མཚམས་དེ་ལབ་ཡོད་མོ་རང་ལ་དཔེ་ཞིམ་མདོག་ལ་དེ་ད། འོ་ཚང་མ་ལ་བཀྲ་ཤིས་བདེ་ལེགས། सबको बराबर नमस्ते। आप सब ཁྱེད་རང་ཏོ་མ་སོགས་བོད་རིགས་སྤུན་ཟླ་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་སྐུ་གཟུགས་གསལ་ཐང་ཡོད་ཤག་རེད། ཨ་ནི་ངེད་ཀྱི་དང་པོ་ལྷག་དཀར་ལྟ་མཁན་ཚང་མ་མགོ་ནས་རྐུབ་བར་དུ་ཞུ་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་བཀའ་དྲིན་ཆེ། ངེད་ཀྱི་བི་ཌིའོ་མགོ་ནས་རྐུབ་བར་དུ་ལྟ་མཁན་ར། ཨ་ནི་སུས་ལྟ་ཡིན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལྟ་མཁན་ཚང་མ་ལ་ར། ཨ་ནི་དེ་རིང་ང་དང་ང་རང་བཟའ་ཟླ་གཉིས། ཨ་ནི་མེ་སོར་སྨན་ཁང་ལ་འགྲོ་ཡིན་ར། ད་མེ་སོར་སྨན་ཁང་ལ་འགྲོ་ཡ་ད། ཨོ་ས་ནི་ད་དེ་རེད། ང་རང་མོ་ཏིས་ཅིག་བདེ་བོ་མི་འདུག་ར། དེ་རིང་སྔོན་ལ་འགྲོ་དགོས་རྒྱུ་མཚན་ག་རེ་ལབ་ན་ད་ད་ལྟ་ད་ཨོ་ཊོ་སྒུག་བསྡད་ཡོད་ར། རྒྱུ་མཚན་ག་རེ་རེད་ལབ་ན་ཨ་ནི་ང་རང་སྔོན་ལ་འགྲོ་ན་མི་སྒེར་ལ་ནམ་བར་བའི་མགྱོགས་པོ་སླེབས། ཨ་ནི་ཁྲ་ཐག་ཆོད་ཡིན་ནའི་རེད། མགྱོགས་པོ་བྱས་རག་རེད། ཌོག་ཊར་ལ་ཉི་མ་ཉིན་གང་དུས་ཚོད་བཅོས་ར། ནེག་སི་ཤོ་ལས་མོ་གོ་བྱས། ད་རེས་ཚ་ཚང་སྟོན་བཞག་རེད་ར། འོ་འདི་འགྲོ་ཆེ་ཉི་མ་གཅིག་ནང་ཚར་འགྲོ་ར། གཞན་ཡང་སང་ཉིན་མི་སྒེར་ལ་ཉི་མ་གཅིག་བདེ་བོ་བྱེད་ཀྱི་ར། ཡང་གལ་སྲིད་ཞོགས་ཀས་འགྲོ་བ་ཡིན་ན་དེ་ནས་མ་ར། ཡང་མི་སྒེར་ལ་ཁྲ་ཐག་ཆོད་བྱས་ཡ་ད་དེ་གའི་ཚང་མ་ཞུ་དགོས་རྒྱུ་ར། འོ་འདི་མོ་གོ་བ་ཆེད་དུ་གང་ཐུབ་ཐུབ་མ་འགྲོ། ཡང་གང་མགྱོགས་མགྱོགས་ཡར་ཡོང་ངེས་ཚོད་ཚོད། གཉིས་པ་གསུམ་པ་སུ་བར་དུ་ནང་སླེབས་ཚར་ཡ་གི་འོ་འདི་འགྲོ་ཆེ་ད། ང་རང་གཉིས་ཐབས་ཤེས་རོ་སྤྲད། འདི་འགྲོ་ཆེ་བཟོས་ཡོད། ཊའིམ་ཊེ་བལ་འགྲོ་ཆེ་ར། དེ་འདྲ་ཞིག་འགྲོ་སོང་ན་དེ་གས་ཞིག་ཡར་སླེབས་དུས་ཚོད་འདི་ཅིག་ལ་དེ་ཁ་ལག་ཁྱི་ཁ་ལག་བཟོ་དགོས་ར། ཡང་འོ་འདི་འདི་བྱས་ནས་ད་འོ་འདི་འགྲོ་ཆེ་རེད། ད་ང་རང་གཉིས་ཀྱི་འགྲོ་སྟངས་ཆེ་ད་ཊའིམ་ཊེ་བལ་དེ་ད་རེས་ག་ཆེ་ར། སང་ཉིན་ནང་གི་ད་ལྟ་ཨོ་ཊོ་སྒུག་སྡོད་ནང་གི་གཞིས་ཆགས་ལ་ད་ལྟ་རང་གནམ་གཤིས་རླུང་བུ་གྲང་མོ་རྒྱག་གི་འདུག་ར། ཨ་ནི་ད་ལྟ་ཨོ་ཊོ་སླེབས་མ་སོང་། ཨ་ནི་ད་གོམ་པ་རྒྱག་འགྲོ་གི་འོ་འདི་དེ་གོམ་པ་རྒྱག་གི་གཞིས་ཆགས་ལ་རླུང་བུ་གྲང་མོ་རྒྱག་གི་འདུག་ར། ཨ་ནི་སྐྱིད་པོ་ར་ཞིག་འདུག་ད། ཨ་ནི་ གོམ་པ་རྒྱག་མཁན་དེ་གྲོངས་མི་འདུག་ད། ད་མ་རྒྱག་རང་རྒྱག་རེད། མོ་ཊ་རེད་ངས་གོམ་པ་རྒྱག་མཁན་འདུག་མ་རེད། གཟུགས་པོ་ཚང་མ་ཐང་ཆད་འགྲོ་ད། ཡེ་སྤོ་དུ་འགྲོ་ར་ཐང་ཆད་འགྲོ། མཚམས་མཚམས་དུ་ལབ་ཡོད་མོ་རང་ལ་དཔེ་གོ་མི་འདུག་ལ་ཁྱོ་ག་ཡག་པོ་བྱས་ན་ར། སྙིང་རྗེ། ཁྱོད་དཔེ་གོ་ཡག་དྲག་ངའི་དགེ་བ་ཁྱེར་འགྲོ་ར། མོ་ར། སྙིང་རྗེ། ཤ་ཚ་ཅི་ཐུབ། དེ་རིང་ང་རང་གཉིས་ཀ་ཡིན་དེར་ད། མོ་རེ་ཁོ་ཏུང་ཁོ་ར། ཧབ་ཇ་ཀེཊ་ཅིག་ལོན་ཇུ་ཅིག་ང་རང་ཡིན་དེར་ཆེ་ཧབ་ཇ་ཀོར་ཅིག་ད་ཨོ་ཊོ་ལེས་བཏང་ཚོ། དེ་ནས་བེ་ལ་ཀོ་པི་བར་དུ་འགྲོ་ཡ་ར་ཨོ་ཊོ་ནང་ལ་ར། ཤུ་ཏུང་གི་ཏུང་གི་ཆོག་ད་བེ་ལ་ཀོ་པི་སླེབས་ཚར་ཡིན་པ། བེ་ལ་ཀོ་པི་བྷས་སི་ཊེན་འདིའི་རྒྱབ་ལོགས་དེ། བྷས་སི་ཊེན་རེད། དེ་མོ་རང་འདི་བསྡད་ཤག་ཨ་ནི་མ་ཕྱིན་ལྟ་ར་ནི། ད་ལྟ་བྷས་སྒུག་བསྡད་ཡོད། བྷས་སླེབས་མི་འདུག་ངས་ཁྱོད་ཚོར་གཅིག་སྟོན་དགོས་ར། སྔོན་མ་ཆུང་ཆུང་སྒང་ནས་ང་ཚོ་སློབ་གྲྭ་སྐབས་སུ་ལས་ར་ང་ཚོ་ཡི་གེ་ཏོ་བཏང་ང་ཡོད་མ་ར། འདི་ནང་ལ་རྡོ་བླུགས་མྱོང་རྡོ། རྡོ་བླུགས་ཡས་འགྲོ་ད་ནི་མི་འདུག་ར། ཚང་མ་ལས་ནི། རྙིང་པ་ཆགས་ཚར་ཡིན་གྱི་རེད། ཨ་འདི་རེད་ཤག་དེ་ནས་མར་ཕྱིན་ནས། ད་བྷས་སླེབས་ཡོད་ས་རེད། བྷས་མ་ཤག་ཊ་རག་རེད་ཤག་ད། རེད་བ། རྒྱབ་ལོགས་ལ་བྷས་ཡག་པོ་འདུག་ཨེ་སི་རེད། ད་མེ་སོར་བར་དུ་འགྲོ་ད་རེས། ད་ང་དེ་སླེབས་ནས་ཡོད་ར་ཐེངས་མང་པོ་ཅིག་ལ་ཡོད་ར་འདི་ཞིག་འགྲོ་ཡིན། བྷས་ནི་ནམ་རྒྱུན་འདི་ཐུག་མ་ར། འདི་ར། ཁ་ཤས་སྦེང་ལོར་བྷས་རེད་ལ་ད་འདི་སྦེང་ལོར་འགྲོ་ནས་བྷས་ཡིན་ས་རེད། ཕལ་ཆེར་ཨའི་ཐིང་ར། མེ་སོར་བར་དུ་འགྲོ་གི་ར་ང་ཚོ་མི། ཁོ་སི་ཊེ་ཤན་བར་དུ་སྐྱེལ་ཡོད་ཀྱི་རེད་ཟེར་རེད། བྷས་སི་ཊེ་ཤན་བར་དུ། བྷས་སི་ཊེ་ཤན་བར་དུ་སྐྱེལ་ཡོད་ཀྱི་རེད་ར། བྱུང་ས། བསྐྱར་དུ་ཅིག one second brothers. अभी हम दोनों यहाँ पे रुका है इस guest house पे. ཨ་ནི་ང་གཉིས་དེ་དེ་ར། ཨ་ནི་གྲོད་ཁོག་ལྟོགས་འདུག་ས་ར། ཨ་ནི་ཅིག་ཟན་གོང་འགྲོ་ཅིག་ར། ཨ་ནི་ཁྱེད་འོང་འགྲོ་ཅིག་ད་ས་དེ་བ་དེ་ཟན་གོང་ཅིག་ར་འོ་ར་ཟན་གོང་ཉོ་བ་འགྲོ་ཡིན་པ། अभी यहाँ पे ཚང་མ་ལ་ཡང་བསྐྱར་དུ་ཅིག་ར། ད་ནི་ང་དང་ང་རང་གཉིས་འདི་མགྲོན་ཁང་མིང་ག་རེ། མགྲོན་ཁང་མིང་ག་རེ། ཨ་གར་ཝལ་ལ་བསྡད་ཡོད། ང་རང་གཉིས་དེ་ལ་བསྡད་ར། ད་ང་རང་གཉིས་ཁ་ལག་འགྲོ་ཅིག་ཟ་བ་འགྲོ་ཡིན་པ། ང་ད་རང་ལངས་ཡིན། མོ་ས་རིང་གི་བས་ནང་ལ་བསྡད་ཡོད་ར། ཡོད་འདུག་ཅག་ན་སོ། འདི་འདུག་ཅག་པའི་ན་སུ་ར། ཞིང་སྐྱུག་པ་རུ་སྐྱུག་བྱས་སུ་ར། འོ་འདི་གི་ནི་འདི་ངས་བཤད་པ། ས་དེ་གི་ང་ཁ་ལག་ཅིག་ཉོ་བ་འགྲོ་ཡིན་པ། ཟན་གོང་ཉོ་བ་འགྲོ་ཡིན་པ། རང་མ་སོ་ཡ། བི་ཌིའོ་དྲན་པ་བརྗེད་ཤི་བྲེལ་བ་གང་ཡར་སླེབས་ཡིན་པ། འོ་འདི་རོ་ད་ད་ཁ་ལག་ཟ་བ་འགྲོ་ཡིན་ར། ང་རང་གཉིས་མཉམ་དུ་ལ་ད་ད་རིང་ཡིན་ཅིག་འགྲོ་ཡ་ད་ཡོད་མ་འགྲོ་ཡ་ཉོ་པོ་ར་ཡིན་ད། ཁ་ལག་དོ་ཅིག་ར་འོས་ད་ནམ་རྒྱུན་རང་ད་སླེབས་མི་འདུག་ལྟ་འོ་ར། སླེབས་ཡོད་ན་ད་འགྲིག་གོ། སླེབས་མེད་ན་གཞན་དག་ཟ་བ་འགྲོ་ཡིན། འོ་ད་དེ་རྒྱབ་ལོགས་སུ་ད་འདི་འདི་རེད། འོ་འདི་རེད། ད་ང་ཚོ་ཁ་ལག་ཟ་ས་ཤོད་ར། ད་འདི་རེད་ད། ང་ཚོ་མགྲོན་ཁང་འདི་ར་ཙ་ཙ་ནམ་ས་ཁ་ལག་མ་ཟ་བསྡད་ས་རེད། ད་རེས་དགོང་དག་འདི་རེད། འདི་རེད། ང་རང་གཉིས་ཁ་ལག་ལ་ཧོ་ཁ་ལག་ག་འདྲ་འདུག་སྟོན་འོང་ཡིན་ཁྱེད་རང་ཚོ། ངའི་དགོང་དག་ཁ་ལག་རེད། མོ་ག་ཞིག་ད་སམ་བར་འགྲོ་འདུག་ཡོད་ཞིམ་མདོག་ལ་དེ་ད་སམ་བར་འདུག་མོ་ག་ཞིག་དེ་ལ་ངའི་དེ་ལ་ཡོད་མ་རེད་ཡ། ཟེར་བ་སྐྱོ་ཡ་རེད། ངས་ཤ་ལེན་ད་ཚེ་རིང་རྒྱུ་ཤ་ཏིས་ཅིག་ལེན་ད། ང་ཟ་དེ་ཤི་རེད་ལ། ཟ་ད་དེ་ཤ་དེ། ཨ་ནི་ཁ་ལག་ཟ་འོ་ར། སྟོན་གི་སྟོན་གི་ཆོག་ག་འདྲ་ཞིག་ཏོ། ཨ་ངེད་ཀྱི་གློག་དེ་ཏིས་ཆུང་བཏང་གོ་ར། ཨ་འདྲའི་འགྲོ་གི་རེད་ཤ་ད་དེ་ནས་མ་ད་ནས། ཨ་འདྲའི་འགྲོ་གི་རེད་ཤ་ང་ཚོ་དེ་དེའུ་ཡ། ད་ཁ་ལག་དེ་ཞིམ་པོ་འདུག་ཁ་ལག་དེ་ཟ་ཡིན་པ། དེ་འགྲོ་ཨ་འདྲའི་འགྲོ་ཁོ་འགྲོ་ཟ་འདེར་ད་ཡང་། དེ་ལ་གར་ཝལ། གསུམ་ཟ་ར། མོ་དེ་མང་ཤོས་འགྲོ་ངེས་ཟ་རེད་ད། ཅི་ཀེན་པི་ལེཊ་གཅིག་ཅི་ཀེན་པི་ལེཊ་གཅིག་ཏིས་ཏེ། དེ་ང་རང་གཉིས་རང་ད་ཁ་ལག་ཟ་ནས་ཡར་སླེབས་ར། ཁ་ལག་ཁེའུ་རེ་ཞིག་རེད་ད། ཁ་ལག་ང་རང་གཉིས་ཀྱི་གྲོད་ཁོག་ཡར་ཡར་ཟ་ཡ་ར་སུ་ར། 120 འགྲོ་འགྲོ་དོན་དུ་འདྲེ་འདྲེ་འདྲེ་མོ་བ་ལེན་པ་འགྲོ་ས་མ་རེད་ད་ར། འོ་འདི་གི་མོ་དེ་གསུམ་དང་ཅི་ཀེན་པི་ལེཊ་གཅིག་ལ་120། ཁྱེད་རང་ཡག་པོ་བྱས་པ། ཅི་ཀེན་པི་ལེཊ་གཅིག་བྱས་ར། ཨ་ནི་མོ་དེ་རྐང་གསུམ། 120། ར་ཨ་ནི་སམ་བར། མི་གཉིས་ལ་120་གོ་ད་གོ་ལ། གོ་ད་གོ་ལ། ཨ་ནི་སམ་བར་ཁོང་ཚོས་བསྒྲིགས་དང་། ཞིམ་པོ་རོ་ཞིག་བསྒྲིགས་སམ་བར་ཞིམ་པོ། སམ་བར་འདི་ཟ་ར་ང་ཉི་མ་མ་དི་རཱས་ལ་ལས་ཀ་བྱེད་ར། འོ་འདི་དུས་སྐབས་སུ་སམ་བར་ཅིག་ཟ་ཡིན། སམ་བར་དེ་ ཅི་ཀེན་སམ་བར། ལ་འོ་འདི་ཞེ་བའི་ཞིམ་པོ་ཞིག་སྤྲད། འོ་འདི་བསྒྲིགས་ཤེས་ཡ་ཁ་ལག་འདི་རུ་ཞིག་བྱས་ར། ད་ལྟ་མོ་རང་ཚ་བ་འདྲ་ཞིག་འབར་ཆ་ར་ཚ་མེད་ཅིག་ཡོད་པ། ཨ་ནི་མཆོད་རྟེན་ནང་ལ་ཡོད་ར། རུམ་ལ་ངས་ནི་ད་འོ་འདི་འདྲ་ཅིག་རེད། ཨ་ང་རང་གཉིས་ཀྱིས་ད་བི་ཌིའོ་འདི་འདི་ནས་མཚམས་བཞག་ཡིན་ར། ཨ་སང་ཉིན་ག་ཅི་སང་ཉིན་སྟོན་དགོས་ར། ཨ་གྲོགས་ཡོང་མ། ཨ་ནི་འདི་རེད། ད་རུམ་ཚ་དེ་གི་སྒོ་ཕྱེ་ལ་ཡོད་དཀའ་ལས་དུས་ར་སྒོ་ཕྱེ་ཤིང་མ་སོ། འོ་འདི་སྒོ་ཕྱེ་ཡིན་པ། ད་སྒོ་ཕྱེ་ཚར་སོང་། ཨ་ནི་ཚང་མ་འདི་རུ་བྱེད་ར་ཤག་ཨ་ནི་ང་རང་གཉིས་བི་ཌིའོ་འདི་འདི་ནས་མཚམས་བཞག་ཡིན་ར། ཨ་ནི་སང་ཉིན་གྱི་བི་ཌིའོ་ལ་ཨ་ནི་མཇལ་ཡོང་། ཚང་མ་སང་ཉིན་གྱི་ཨ་ནི་རླུང་འཕྲིན་ལ་མཇལ་ཡོང་། ཨ་ནི་ཤུལ་ལ་མཇལ་ཡོང་། Okay, take care yourself. जय तिब्बत, जय भारत, བོད་རྒྱལ་ལོ།